ཉེ་ཆར་ཨ་མ་ལགས་ཀྱིས་ཨ་ཅག་ལ་ཁང་པ་བཟོས་ཤོག་ཟེར་ཚང་སྟེ་ཞེ་དྲག་བཏང་ནི། ཁྱོད་ཚོ་ད་ག་ཚོད་ཐག་རིང་ཡོད་ན་ཡག་ཡོང་ང་གསུང་གི། ངའི་པཱ་ལགས་ད་ག་རང་རེད། ད་ཆ་ཁང་པའི་དོན་དག་ལ་ཟིང་རྒྱབ་རྒྱབ་རེད། ད་ག་འདྲས་བྱ་བ་རེད། རང་ཐབས་ཤེས་རྙེད་བྱུང་ངས་ཨ། ཏོག་ཙམ་ནས་ཆུ་ཚོད་ག་ཚོད་ཐུག་ཨ། ད་ལྟ་བསམ་བཏང་བའི་སྒང་ཡིན། ཏོག་ཙམ་ནས་ང་གཉིས་ཆུ་ཚོད་2་པ་མ་རེད། ཡོང་མ་རེད། ཆུ་ཚོད་3་པ་མ་རེད། ཡང་མིན་ན་4་དང་ཕྱེད་ཀ། 4་དང་ཕྱེད་ཀ་ཐུག་དོ། ཐང་ངེ་ཐང་ངེ་འདི་འདྲས་བྱས་གར་ཏོ། མ་རེད། པཱ་ལགས་ཀྱིས་ཨ་ཙི་ད་ག་ར་བོ། ང་ད་ག་རེ་ག་བཏང་གི། ཁོང་གིས་ཨུ་ཚུགས་བསྐྱོན་བྱས་ང་བྱེད་འདོད་མེད་པ་དེ་འདྲ་བྱེད་བཅུག་གི། ད་ག་ར་བའི་སུན་པ་ལ། ད་འགྲིག་ཤག་སློང་བྱེད་མ་རེད་མགོ། ཁོང་གིས་ག་རེ་བྱེད་སོང་ནས་ད་ག་བྱེད། ཁོང་སྤྲོ་པོ་བྱུང་ད་ག་འགྲིག་གོ་རེད། གང་ལྟར་ང་རང་གཉིས་འབད་བརྩོན་བྱས་ཐག་རིང་པོ་བྱས་ན་ཡོང་མ་རེད་ད། ཐག་རིང་པོ་བྱས་ན་སྟབས་བདེ་པོ་ཁྱོན་ནས་ཡོད་མ་རེད། ང་རང་དྲན་ན་ག་འདྲས་བྱ་བ་རེད། ཏོག་ཙམ་ནས་ངས་ཨ་ཞང་ལགས་འཚོལ་བྱས་ཇུས་ཤིག་སྟོན་རོགས་ཞུ། ཏག་ཏག་རེད། ཨ་ཞང་ལགས་འཚོལ། ཨ་ཞང་ལགས་ཐབས་ཤེས་འདྲ་མི་འདྲ་ཡོད་རེད། ཁོང་འཚོལ། ང་རང་གཉིས་ཆུ་ཚོད་4་དང་ཕྱེད་ཀ་ཐུག་ཆོག་རེད། ཡོང་ང་། 4་དང་ཕྱེད་ཀ་ཨེ། ཁྱེད་གཉིས་4་དང་ཕྱེད་ཀ་ག་པར་འགྲོ་ཡིན་པ། སྦྱིན་བདག་ཐུག་ག་རོགས་པ་ཐུག་ག་ཡིན་ཡིན། ཁྱེད་གཉིས་སུ་ལ་ཡོང་གི་ཡོད་ཨ། མོ་རང་སྦྱིན་བདག་ཐུག་ག་འགྲོ་ཉིན་རེད། ང་གྲོགས་པོ་ཐུག་ག་འགྲོ་ཉིན། ཁྲུས་ཚར་བས། ཁྲུས་ཚར་ན་ལོག་རྒྱུ་ཞིག་ངས་རྒྱ་ཆུང་ལ་བྱས་རང་ཆུ་མི་འདུག་ངོ་། ཨ་ཁུ། ཤ་ཕྲེང་ཚ། ཁ་ལ་ཟེར་བས་ཨ། མེ་ལི། རང་ཨ་མ་ལགས་ཀྱིས་རང་ཁང་པ་འཚོལ་ག་བཏང་གནང་བྱུང་བས། ཁང་པ་རྙེད་བྱུང་བས་ཨ། བྱས་ཙང་ངས་ག་ས་གར་བལྟས་པ་ཡིན་ནའི་ད་ལྟ་གཏན་འཁེལ་མ་སོང་། གར་གཏོང་། རང་ལྟོས་དང་། པཱ་ལགས་ཀྱིས་ང་ཁང་པ་འཚོལ་ག་བཏང་གནང་བྱུང་། ཡིན་ནའི་ང་ད་ཕྱི་རྒྱལ་ནས་ལེན་འགྲོ་བྱས་པེ་ཅིང་ལ་འགྱུར་ལྡོག་ཆེན་པོ་ཕྱིན་ཙང་ས་ཆ་རྒྱུས་མེད། གལ་སྲིད་རང་ཁང་པ་ཡག་དེ་འདྲ་རྙེད་པ་ཡིན་ན་ང་ལབ་ཨ། ང་ཁང་པ་རྙེད་ན་རང་ལ་ལབ་ཨེ། ཨོ་ཨོ། ཡིན་གཅིག་ང་ལབ་ཨ། ང་རང་ཚོ་གྲོགས་པོ་བྱས་རྒྱུན་རིང་པོ་ཞེ་དྲག་ཕྱིན་པ་རེད། ད་བར་དུ་འབྲེལ་བ་མ་རེད། འབྲེལ་བ་ཡག་པོ་ཡོད་རེད་པ། བྱས་ཙང་མུ་མཐུད་གྲོགས་པོ་ཁྱིམ་མཚེས་བྱས་ན་ག་འདྲས་འདུག་ད་རང་གིས་ག་རེ་ཟེར་མིན་ངས་ཤེས། ང་དང་ཁ་བྲལ་འདོད་ཡོད་མ་རེད་པ། མ་རེད། ང་ཁྱེད་ཚོའི་ནང་དང་ཁ་བྲལ་འདོད་མི་འདུག་ང་ཡང་ཁྱེད་ཚོ་དང་ཁ་བྲལ་འདོད་མེད། མ་གཞི་ནས་ང་དེ་ཅང་མི་སྐྱིད་བྱས་བསྡད་ཡོད། རང་གིས་འདི་འདྲས་བཤད་ཙང་ང་དངོས་གནས་སེམས་པ་སྐྱིད་པོ་ཞེ་དྲག་ཕྱིན་སོང་། བྱས་འདུག་སྟོན་གྱི་ཡིན་ད། རང་ཁང་པ་དྲག་རྙེད་སོང་ང་ལབ་ཨ། སྣང་དག་མ་གོ། ང་ཁང་པ་དྲག་རྙེད་པ་ལམ་སང་རང་ལབ་ཀྱི། ང་ཁྲུས་ཚར་འགྲོ་གི་ཡིན་ད། རང་ག་ལེར་ཁྲུས་ཤིག་ཡ། སྟབས་ཡག་སོང་། ཨ་ཙི་ཨེམ་ཆི་ཧོང་ལགས། ད་ང་གཉིས་ཡང་བསྐྱར་ཐུག་ཡག་དགོས་མི་འདུག་ངས་ཁྱེད་རང་ཐེངས་མང་པོ་ཞུས་པ་ཡིན་པ། ད་རེད། ཡང་མི་དེ་རེད་པས། ནི་མི་ཧང་སང་གི། ངས་ཁ་སང་སྐད་ཆ་གསལ་པོ་ཞེ་དྲག་བཤད་ཡོད་པས། ད་དུང་ཡང་སེ་ཁ་པར་རྒྱག་གི་འདུག་རང་དངོས་གནས་དགའ་མེད་ན། མི་ལ་གདོང་ཐུག་བྱས་མེད་ཟེར་ལབ། ངས་ཐུག་ག་རྒྱུགས་ཟིག་རེད། གང་ལྟར་རྟག་པར་ཁ་པར་བརྒྱབ་བྱས་སུན་པོ་བཟོས་པ་ལས་ནི་དྲག་གི་མ་རེད་པས། གདོང་ཐུག་བྱས་མོ་བ་ཟེར་ལབ་པ་ཡིན་ན་ཤུགས་ཆེ་ཡོད་རེད། རེད་པས། ལྟོས་དང་། རང་ཕྱི་རུ་ལས་ཀ་མེད་པ། མི་ལ་ཤོག་ཟེར་ལབ་ནི་གདོང་ཐུག་བྱས་ང་རང་གཉིས་འཆམ་པོ་མི་འདུག་ཡང་མེད་ན། ང་དགའ་པོ་བྱེད་སའི་མི་ཡོད་ཟེར་ལབ། འདི་འདྲས་ཟེར་ལབ་པ་ཡིན་ན་གདོང་པ་མཐོ་པོ་ག་ཚོད་ཡོད་ནའི་རང་འཕྲད་བསྡད་ཀྱི་མ་རེད། ཡོང་ང་། བྱས་ན་ངས་ཕྱི་དྲོ་ཐུག་ཆག་ཕྱིན་གོ། འགྲིག་སོང་པཱ་ལགས། ད་ཁྱེད་རང་ཕེབས་མི་དགོས། ལོག་དེ་ང་རང་གཅིག་པོ་ཕྱིན་ཆོག་གཡུག་ཞོག་རང་གིས་ང་མགོ་སྐོར་བཏང་ཡས་ཀྱི་བསམ་བློ་མ་གཏོང་། ང་འདུག་ཕྱིན་ད་ག་རང་བུད་རྩིས་ཡོད་པས། ངས་ཁྱེད་རང་ཁས་ལེན་མ་ཡིན་པ། ང་ག་པར་འགྲོ་རེད། ཁས་ལེན་མི་སྲིད། རང་གདོང་དེ་གཅིག་ལྟོས་དང་། དགའ་རོགས་ཐུག་ག་འགྲོ་མཁན་བཟོ་འདྲ་ཞིག་འདུག་པས། ཁྲིམས་གཅོད་བཏང་སར་འགྲོ་མཁན་བཟོ་འདྲ་ཞིག་འདུག་བུ་དགའ་རོགས་ཐུག་ག་འགྲོ་དུས་པཱ་ལགས་མཉམ་དུ་ཡོང་མཁན་སུ་འདུག་ང་མ་ཡོང་ན་ག་འདྲས། རང་གིས་ཡག་པོ་བྱས་ཅིག་ཚོད་དང་། པཱ་ལགས་སེམས་ཁྲལ་བྱེད་དགོས་མ་རེད། ལྟ་འདུག་ལྟ་འདུག་པཱ་ལགས་ཀྱིས་ང་དགའ་རོགས་ཐུག་ག་འགྲོ་བར་གསུང་གི། མགྱོགས་ཙམ་ང་ཚོའི་ཕྱི་གླིང་ནང་རོགས་པ་བྱ་ཤོག་དང་། མགྱོགས་ཕྱིན། རང་ག་རེ་བྱེད་ཀྱི་ཡོད། མགྱོགས་སེ་འགྲོ། གལ་ཆེན་མེད། ཐད། ང་སྤྱང་པོ་འདུག་ག་རང་གིས་ང་ལྐོག་ལྟ་བཏང་དུས་ཨ་མ་ལགས་ཀྱི་རྒྱབ་ལ་ཏན་ཏན་སྐད་ཆ་བཤད་ཡོད་རེད་བསམ་བྱུང་། སྤྱང་པོ་རང་གིས་མགྱོགས་ཙམ་ང་ཐབས་ཤེས་བཏང་རྗེས་ག་འདྲས་བྱ་དགོས་ཡོད་མེད་བསམ་བློ་གཏོང་དང་། སྐབས་དེ་དུས་རང་གི་ཨ་མ་ལགས་ཀྱིས་གཤིག་འབུད་བྱེད་དགོས་རེད་གསུངས་པ་དེ་ག་ངས་ད་ཡག་རྟགས་མི་འདུག་བསམ་བྱུང་། རང་གི་ཨ་མ་ལགས་དང་ལི་ཀྲང་པཱ་ལགས་ཁྱོན་ནས་འཆམ་གྱི་མེད་པ། རྒྱང་རིང་སང་སང་བསྡད་རྒྱུ་བྱུང་ན་བསམ་གྱི་ཡོད་རེད། ད་ཡིན་ན་ལི་ཀྲང་ཚར་བ་རེད། ད་ལྟ་ཁྱེད་གཉིས་སྒོ་ར་གཅིག་གི་ནང་བསྡད་བྱས་ཉིན་ལྟར་ཞིག་ཐུག་ཡག་ཡོད་རེད། གལ་སྲིད་ཁང་པ་སྤོས་པ་ཡིན་ན་ཐག་རིང་རུ་འགྲོ་གི་རེད། དེའི་སྒང་ལ་ལས་ཀ་བྲེལ་བ་ཚ་བོ་བྱུང་ན་ཨ་ནི་ང་ཐུག་ཡག་རག་གི་མ་རེད། ཚིག་པ་ལངས་ཉེན་ཞིག་འདུག་རྐང་བཙུགས་ནས་ཇུས་ངན་དེ་འདྲས་བཏོན་རྗེས་ང་ཁོང་ཁྲོ་ལངས་ཀྱི་ཡོད་པས། ད་བྱས་ན་ང་ཐབས་ཤེས་ཡག་གང་ཡང་མེད། ཨ་ཙི་མགྱོགས་བསམ་ཤེས་བཏོན་གནང་དང་། བསམ་བཏང་བསམ་བཏང་བྱས། ཨ་ཙི་རང་གི་ཨ་མ་ལགས་དང་ལི་ཀྲུའུ་པཱ་ལགས་ཞེ་འགྲས་འཁོན་འགྲས་ག་རེ་ཞིག་ཡོད་ན་ང་ནི་ཁྱོན་ནས་མགོ་ཚོས་ཀྱི་མི་འདུག་དེ་འདྲ་སུས་ཤེས་ཀྱི་རེད། གང་ལྟར་ང་ཧ་ཉེ་གོ་བ་ནས་བཟུང་ཁོ་ན་ནི་ཞལ་ཚོད་སྐྱོང་ཞུ་གི། རང་ཡག་པོ་བྱས་སྡོད་དང་། དར་ནག་གི་བཟོ་ལྟ་དེ་གཅིག་སྡོད་དང་། ཉམས་དོད་པའི་སྒང་ལ། ལྟ་ས་དོད་པ་ཞིག་འདུག་སྒེག་ཉམས་དོད་པ་ཞིག་རེད། རྒྱུན་ལྡན་གྱི་བཤད་སྟངས་བྱས་ན་ཤ་མི་དང་བྱ་དེ་ལག་པ་དངོས་པ་ཟེར་ཤེས་ཡོད་པས། ཤ་མི་དང་བྱ་དེ་གཙུག་ལག་དངོས་པ་ཟེར་ག་རེ་གསུངས་རེད། རང་དེ་བལྟས་བྱས་སྟོང་པ་རེད་པ། ཤ་མི་དང་བྱ་དེ་རྐང་པ་མཚན་གང་ནང་དངོས་པ་ཡིན་ན་ཕན་ཚུན་གཅིག་ལ་གཅིག་དེ་འདྲས་བྱས་ཕན་ཚུན་འདྲེས་བསྡད་ཡོད་རེད། འདི་དང་སྒེག་ཉམས་ལྡན་པ་བྲོ་བ་ཟེར་མཁན་མི་འདུག་གང་ལྟར་གཅིག་པ་རེད། ཨོ་ཡ། ད་རྒྱུགས་ཤིག་ཁྱེད་གཉིས་ཕར་ཚུར་གྱི་བྱས་པ་བྱས་ཤོད་ལ། འདྲ་མ་འདྲ་བྱས་མ་ཡོང་ཨ། ང་ཡང་འདི་ནས་ཡག་པོ་བྱས་བསྡད་བསྡད་ཡིན་ད། ཨོ་ཡ་རྒྱུགས་ཤིག་ལགས་སོ་ལགས་སོ། ཤེས་སོང་། སླེབས་དགོས་ད། དེ་ལྟར་ལགས་སོ། ད་བྲིས་སྐད་དུ་མེད་གང་དོ། དེ་དུང་དེ་འདྲས་བྱས་བྱས། ཨོ་ཡ་ད་རྒྱུགས་ཤིག་མགྱོགས་རྒྱུགས། བུ་དགའ་རོགས་ཐུག་ག་འགྲོ་དུས་ཁྱེད་རང་ཚོ་སྲིད་བྱས་ག་རེ་གནང་གི་ཡོད་རེད། ངས་དེ་སྒྲུང་དེ་རྒྱུགས། ལོ་གཅིག་ད་ན། རང་གཞི་ནས་ཡོང་པས་ཨ། ང་ད་གིན་ནས་སྒུག་བསྡད་པ་ཡིན། ཚིག་མ་ཟ་ཨ། ཚིག་མ་ཟ་ཨ། གལ་ཆེ་མ་རེད། ང་རང་གཉིས་འཆམ་འཆམ་འགྲོ། ཡོང་ཨ། རང་བྱ་བ་ཞེ་དྲག་ཡོད་མ་རེད་པས། དེ་རིང་ཡང་གློ་བུར་དུ་འཛོམས་དུས་བཟོ་ཡག་ག་རེ། ད་ག་རེད། ཉེ་ཆར་ང་བྲེལ་བ་ཚ་པོ་རེ་ཞིག་འདུག་བྱས་ཙང་དུས་ཚོད་རག་མ་བྱུང་། དེ་རིང་དུས་ཚོད་ཏོག་ཙམ་འདུག་རང་ལ་ཁ་པར་ཞིག་བརྒྱབ་པ་ཡིན། འོ་རེད། ཉེ་ཆར་རང་ཀུང་སི་གསར་བཙུགས་རྩིས་བྱེད་ཀྱི་ཡོད་པ་འདྲ། རེད་རེད་རེད་རེད། བྱས་ན་མི་གོ་འདུག་གས། ངས་རང་དྲན་མེད་བྱས་ན་ཡོང་གི་རེད་པ། མི་མི་གོ། མ་རེད། གཙོ་བོ་དེ་ངས་རང་གདན་འདྲེན་ཞུ་ཐུབ་མ་རེད། ཚིག་པ་ངེས་ཤེས། ག་རེ་བྱས་སོང་། ལག་པ་འབིགས་ཉེ་རེ་བྱས་བྱུང་། བྱས་ན་ང་གཉིས་ཕ་གིའི་གྲུ་གཟིངས་སྒང་ག་འགྲོ་གི། ཡོང་ཨ། སྟབས་ཁྱེར་ལ་རང་ནས་གར་ཆག་ཡོང་པ། ང་ཁ་བྲལ་ཏེ་ཨ་རག་འཐུང་གི་ཡིན། རང་འཐུང་དང་སྐད་དང་ག་ཡོང་གི་ཡིན། ཡོང་མ་རེད། ང་དེ་རོགས་པ་མཉམ་དུ་འགྲོ་གི་ཡིན། ཉིན་ལྟར་འདྲ་བྱེད། ཡོང་མ་རེད། བྱས་སོང་། བྱས་སོང་། ཡ། བྱས་སོང་། དེ། མི་སུ་རེད། ངའི་གྲོགས་པོ་རེད། རྒྱུན་རིང་པོ་ཞིག་ཐུག་མ་བྱུང་། ཟིང་རྒྱབ་ཡོད་རེད་པས། ག་དུས་ཡིན་ནའི་གནས་ཚུལ་འདི་འདྲའི་ལྷག་རྗེས། ཞབས་འདྲེན་རྦད་དེ་ཞུ་གི། ཚིག་ལྷག་ནས་སོང་། ཐ་ན། ཐ་ན། ངས་བྱས་ན། ཁོ་ན་གཉིས་ཞེ་འགྲས་འཁོན་འགྲས་ཡོང་ཡག་རྒྱུ་མཚན་ག་རེ་ཡིན་མིན་རྩད་གཅོད་གསལ་པོ་བྱས་ན་གཞི་ནས་འཆམ་མཐུན་ཡོང་གི་རེད། རང་གིས་ཤེས་མེད་པས་ཨ། ངས་ཤེས་མེད། གང་ལྟར་ང་ཧ་ཉེ་གོམས་ནས་བཟུང་ཁོ་ན་གཉིས་ཞལ་ཚོད་སྐྱོན་ཞུ་གི། སྐབས་དེ་དུས་པཱ་ལགས་བཞུགས་ཡོད་རེད། ཁོང་གིས་ག་ཚོད་གསུངས་ནའི་ཨ་མ་ལགས་ཀྱིས་གསུངས་མ་རེད། བྱས་ན་རང་ག་ཨ་ཅག་ངས་ཤེས་གསལ་ལྟར་ན་ང་མ་སྐྱེས་གོང་ནས་འཆམ་པོ་མེད་པ་འདྲ། དེ་དུས་ཨ་ཅག་ཆུང་ཆུང་རེད། ཨ་ཅག་གིས་ཤེས་མ་རེད་ད། རྗེས་ལ་རང་གིས་བཀའ་འདྲི་ཞུས་མེད་པས། བཀའ་འདྲི་ཞུས་ནས་ཨ་མ་ལགས་ཀྱིས་ཡ་ཁྱོན་གནང་མི་འདུག་ངས་དྲིས་ནས་ཆོག་ག་རོགས་རེད། མ་གཞི་ནས་ཆུང་དུས་ནས་ད་བར་ཞལ་ཚོད་སྐྱོན་སྐྱོན་གཉིས་ཀྱིས་རྐྱང་ལང་ཤོར་བཞག་ཁྱེད་རང་གིས་མཁྱེན་གྱི་ཡོད་པས། ང་ཁྱེད་ཚོའི་ནང་སླེབས་རྗེས་ལོ་ཁ་ཤས་ལས་འགྲོ་གི་མེད་པ། འོ་རེད། རྨོ་ལགས་ཀྱིས་མཁྱེན་གྱི་ཨ་ཡོད། འདི་ཡང་འདྲ་པོ་འདུག་རྨོ་ལགས་ལ་བཀའ་འདྲི་ཞུ་གི་རེད། རེད། རྨོ་ལགས་ཀྱིས་ཏན་ཏན་མཁྱེན་གྱི་ཡོད་རེད། བྱས་ཙང་། རེད། ཡ། ན་ཚ་ཞིབ་བཏང་ཆུ་རང་གར་ཕྱིན་ཡོད། ཆུ་ཚོད་4་པ་འཛོམས་དུས་བཟོས་མ་རེད། དངངས་སྐྲག་འདི་འདྲ་བྱས་ག་ཏོ། མ་རེད། ཞོ་ལས་ན་རང་གིས་རྒྱག་རེས་རྒྱག་གི་རེད་བསམ་བྱུང་། ཨ་ཙི། སྤུ་གུ་ཡག་པོ་ཞིག་འདུག་ཨ། ཚིག་པ་ཡིན་ཞིག་འདུག་ཨོ་ཡ། གནམ་གཤིས་ཡག་པོ་འདུག་ཁྱེད་གཉིས་སྐད་ཆ་བྱེད་ཤིག་ང་སྦྱོང་བརྡར་བྱེད་གར་འགྲོ་གི་ཡིན་ད། མ་འཐད་ད། ང་རང་ཚོ་གྲོས་བསྡུར་ཡག་པོ་ཞིག་གནང་། གྲོས་བསྡུར་ག་རེ་བྱེད་དགོས་རེད། ངས་བཤད་དགོས་ཡ་ཚང་མ་བཤད་པ་ཡིན་པ། གནད་དོན་ཡོད་ན་ང་འཚོལ་ག་ཤོག་ཀླད་པའི་ནང་ལ་སྙིང་རྗེ་རྐྱང་རེད། བའི་བའི། བའི་བའི། འདི་ད་རང་དཀའ་ལས་ཞེ་དྲག་ཁག་ཤག་ཏོག་ཙམ་ངལ་གསོ་རྒྱག་པ་འགྲོ། འགྲོ། བཀྲ་ཤིས། ད་རང་རླུང་མ་ཤ། ད་རེས་ཁྱེད་ཐུག་བྱས། འཆམ་པོའི་ངང་སྐད་བཤད་བྱས་བསྡད་ཡ་རག་སོང་ང་། དངོས་གནས་བྱས་ན་དཔེ་མ་སྲིད་བྱུང་སྟེ། ཡིན་ནའི་གློ་བུར་ཐོལ་རྒྱག་ལ་རབ་གསལ་ཞིག་ཐོན་ཡོང་བྱས་ཟིང་རྒྱག་གི་རེད་སུས་བསམ་རེད། དྲང་པོ་བཤད་ན་ལི་ཀྲན་ལ་ལན་པ་མེད། རང་ཤོད་དང་དེ་འདྲས་རེད་མ་རེད། ངས་ཤེས་ཀྱི་ཡོད་ལ། ཡིན་ནའི་ང་ཁོང་ཁྲོ་ཟ་གི། ག་དུས་ཞའོ་ཀྲེན་དང་འཛོམས་དུས་སུ་ནས་ཁོང་རྒྱག་གི་ཡོད་པ་ནང་བཞིན་རེད་ཤག་ལག་པ་གཟུགས་པོའི་སྒང་ལ་ཆུ་ཤོར་གི། ཏག་ཏག་རེད། ཚང་མ་བཟོ་ནས་ཆུ་རེད། རྗེས་མ་ནས་ཞའོ་ཀྲེན་དང་འཛོམས་དུས་བཟོ་དུས་ཆུ་དང་རྒྱང་རིང་བྱས། ཆུ་ཡང་མ་འཐུང་བྱས། རྟག་པར་ཀེག་དང་ཏིན་ཤིན་ཟེར་ན་ཡོང་འདུག་གས། ད་འགྲིག་སོང་ལ། ངས་ཤེས་ཡིན་སོ། ད་རེས་རང་གི་པཱ་ལགས་ལ་དེ་དྲན་ལ་དེ་སྨྲས་སུ་ཆུད་ལ། ལེས། ད་ང་རྒྱལ་ནང་མ་གོ། གཟབ་གཟབ་བྱེད་ལ། ཨེམ་ཆི་ཧོང་ལགས། ང་ལ་ཉིན་མོ་ནས་འཚམ་པོ་མི་འདུག་རྗེས་མ་ནས་ཞལ་པར་སྐྱོན་མ་ཕེབས་ཨ། ཨ་ལས་ང་གསལ་བཤད་རྒྱབ་བཅུག་ད། ཁ་སང་ངས་གོན་པའི་དུག་ལོག་དེ་ཏག་ཏག་མ་བསྡད་པའི་བཟོ་ཞིག་འདུག་ནམ་རྒྱུན་ངས་དུག་ལོག་འདྲ་ཆགས་པོ་ཞེ་དྲག་གོན་གྱི་ཡོད། རེད་ཤག་རེད་ཤག་ཁྱེད་རང་ངོས་ནས་དུས་རྒྱུན་འདྲ་ཆགས་པོ་འདུག་རེད་དེ་ང་བུ་ཚུགས་དོག་པོ་ཞེ་དྲག་ཡིན་ད། ཨ་ཙི་དེ་འདྲའི་སྟབས་འཁེལ་བ་ལ། དེ་འདྲའི་སྟབས་འཁེལ་བ་ལ། རང་ཉིད་ང་རྗེས་འདེད་བཏང་མེད་པས། ངས་རང་རྗེས་འདེད་བཏང་མེད་ལི་ཙི་ཆིང་། པེ་ཅིན་རྒྱ་ཆེན་པོ་དེ་འདྲ་ཡིན་ནའི་ང་ཧོ་ཤི་ནས་རང་ལས་བསྡད་ཀྱི། བྱས་ཙང་། ག་རེ་ཡིན་ན། ག་རེ་ཡིན་ན། ག་འགྲོ་ད། ཡང་ཡིན་རང་རེད་ཤག་ཡང་ཡིན་ཁྱེད་གཉིས་ག་རེ་འབྲེལ་བ་རེད། བཤད་ན་བཤད་རེས་བཤད་ཟེར་བ་རེད་བཤད། ད་མ་ཤོད་ད། ངས་གཞན་ཁྱེད་རང་གཉིས་མཚམས་ཆོད་རེད་ཤག་དེ་ལས་ཁྱེད་རང་གཉིས་ཀྱིས་ཕྱིན། ཡ་ང་ཚོ་མཉམ་དུ་བཤད་བྱས། མཉམ་དུ་བཤད་དུ་བྱས། གྲོགས་པོ་རང་ཉོན་ཨ། རང་ཕོ་ཁྱོ་ག་ཅིག་རེད། མོ་རང་འདན་མ་སྟག་མོ་མེད་པའི་བུད་མེད་ཅིག་རེད། ཁྱེད་གཉིས་མཉམ་དུ་འཚམ་པོ་ཁྱོན་ནས་མི་འདུག་ཡ་དེ། མོ་རང་ད་ལྟ་ཁ་ཕྱོགས་ག་ནས་ཕྱིན་སོང་། ཡ་ཅི་ཞང་ལི་ཁྲང་། ཅི་ཞང་ལི་ཁྲང་། ཅི་ཞང་ལི་ཁྲང་། ཡ། ཡ་ནོར་བུ། འདི་ཟོ་ད། ཁ་གདོང་ཞིག་རང་བུ་ཆུའི་ནང་སློབ་གྲྭ་ཡིན་པའི་ཨ་ཚ་ཉི་ཤུ་འདུག་ང་ཁ་གང་བལྟས་ད། མེད། ལྟོས་ར་བྱས། དེ་མེད་བྱས། ང་ཁ་གང་བལྟས་ད། ལི་ཆིང་། རང་ག་རེ་ཡོད། ང་ཁ་སི་རེད། ང་ལོས་ད། ང་ལོས་ད་བྱས། རང་ནི་ག་ཅི་བ་རེད། རང་ཉུང་དུ་ཨ་ཁྲོ་གི་རང་ཤ། ཝེ། ཁྱེད་ག་ཅི་ཡོད། ཁྱེད་ལས་པ་སྐྱོན་འདུག་མགྱོགས་ཤིག་མགྱོགས་ཤིག་ག་ལེ་བྱེད་ད། མགྱོགས་ཤིག་ད་བྱེད། ང་ནང་ཐེན་ཐུབ་མི་འདུག་རང་གི་གནས་ཚུལ་ལྷག་དང་ང་ཚོ་གཡུག་བཞག་ཉེན་པས་ཨ། དེ་འདྲ་མ་རེད། ངས་རང་ལག་པ་བཏང་བྱས་བོས་ཡོང་བ་ཡིན་པ། རང་ཨ་ནེ་ལགས་དོན་མེད་གོ་མེད་ཕ་གིར་ཐད་ག་རེ་ཡིན་ན། བྱས་ཙང་ངས་ག་ཤེས་ཀྱི་རེད། ཅི་ལིང་ན་ག་རེ་ཆགས་ཕྱིན་མིན་ན་ང་ཞིབ་ཤེས་བྱུང་། ང་གཉིས་ག་དུས་འཛོམས་ནས་རྟག་པར་གནས་ཚུལ་ལྷག་གི། ད་ནི་ངས་གཞི་ནས་ཧ་གོ་སོང་། རྗེས་མ་ནས་འཛོམས་དུས་བཟོ་ཡ་མི་འདུག་ང་ནི་ཞིབ་ཤེས་བྱུང་། ཝེ་ཝེ་ཝེ། ཡང་མིན་ན་ང་གཉིས་འདི་ན་འགྲོ། འདི་ན་བཙེམ་ཐག་ཆོད་རེད། བྱས་ཙང་། ཁོང་ཚོ་འདི་ན་ནི་ཡོང་མདོག་ཁ་མ་རེད། བྱས་ཙང་འགྲོ། ཨ་ཙི་ག་ཅི་ཡོད། དེའི་ངོ་ཤེས་ཡོད་མ་རེད། ཨ་ཙི་ལྟད་མོ་བྱས་ན་དགའ་གི་རེད། གཉིད་ལས་འོང་གོ། དེར་ཤ། ཨ་ཙི་དེ་ཡང་ཡག་པོ་ཞིག་འདུག་ཨ། དངོས་གནས་རྒྱུ་མཚན་ཉམས་ཞེ་དྲག་འདུག་བྱས་ཙང་། ཨ་ཙི་ཁང་པ་དེ་འདི་འདྲའི་སྐྱིད་པོ་ལ། ཨ་ཙི། འདི་འདྲའི་དྲོ་སྐྱིད་ལྡན་པ་ལ། སྐྱིད་མདོག་ཁ་པོ་ཞིག་འདུག་འདི་སྐར་མ་5་ལྡན་གྱི་གསོལ་མགྲོན་ཁང་ལས་ཞེ་དྲག་གི་སྐྱིད་མདོག་ཁ། ས་སྟེང་དུ་ཚོང་ལམ་མེད་པ་ཡོད་མི་སྲིད། ད་ཡིན་ན་ང་གཉིས་ལ་གཞི་ནས་དྲོ་སྐྱིད་ལྡན་པའི་གསོལ་མགྲོན་ཁང་ཡག་པོ་ཞིག་རྙེད་བྱུང་། རྗེས་མ་ནས་ང་གཉིས་འཛོམས་དུས་སོ་སོ་བསྡད་ཡིན་ད། ད་ཡིན་ན་མི་དཀྲུག་ཏོ་སེམས་ཁྲལ་མེད། ཨ་རོ། དེ་འདྲའི་སྐྱིད་པ་ལ། དངོས་གནས་སྐྱིད་པོ་ཞིག་འདུག་ཡིན་ནའི་ནང་དང་ག་པར་འདུག་ཡ་ཡོད་རེད། དེ་རིན་པོ་ཆེ་ཡག་པོ་རེད་པ། ཨ་ཙི། ནོར་བུ། འགྲོ་སོང་ཟེར་ཞིག་དེ་རང་སེམས་ཁྲལ་བྱེད་དགོས་མ་རེད། ང་ཀུང་སི་བཙུགས་ཚར་སོང་ན་ངས་ད་ལྟའི་འགྲོ་སོང་དེ་གས་ཀྱི་ལྡབ་ལོག་བསགས་ཐུབ་བྱེད་ཀྱི་ཡིན། ཡིན་ང་། འོ་རེད། རང་གི་ཨ་ཞང་ལགས་ལ་ཐབས་ཤེས་ཡག་ག་འདུག་གས་ཨ། ཐབས་ཤེས་ཡག་ད་གས་མི་འདུག་ཡིན་ནའི་གྲོས་འགོ་ཡག་པོ་ཞིག་བཏོན་བྱུང་། ག་རེ་བཏོན་བྱུང་། ཨ་ཞང་ལགས་ཀྱིས་ཁོ་ན་ཉིན་ཞེ་འགྲས་ཁོང་འགྲས་འདི་འདྲ་ཡོང་ཡག་གི་རྒྱུ་རྐྱེན་ག་རེ་ཡིན་མིན་རྩད་གཅོད་བྱེད་གསུང་གི། འདྲ་པོ་འདུག་དངོས་གནས་རྒྱུ་མཚན་འདུག་ང་ཕར་ཕྱིན་བྱས་རྨོ་ལགས་བཀའ་འདྲི་ཞུ་གི་ཡིན། ཡོང་ཨ། ད་ལྟ་གྲོས་བསྡུར་མཇུག་སྒྲིལ་རྗེས། སྐྱིད་པོ་བྱེད་ཡག་དུས་ཚོད་སླེབས་པ་རེད་ད། སུ་ཡིན་པ། ཁ་ལག་རྒྱག་ཡིན། ག་འདྲ་ཞིག་ཨ། མགྱོགས་སུ་ལྟ་ག་རྒྱུགས་ད། ཁ་ལག་རྒྱག་མཁན་ཡིན། མ་ལི་ཟ་ཁང་ནས་ཡིན། མ་ལི་ཞིམ་ཟས་དེ་ཁྱེད་རང་སྤྲོ་སྣང་ལྡན་པའི་ཉིན་མོ་གཅིག་སྦྱིན་ཐུབ། སུ་རེད། ཚར་ཚར་སོང་། ད་ཡིན་ན་མི་ཚར་སོང་། སུ་རེད། ངའི་ཨ་ཅག་ངའི་ཨ་ཅག་ཟ་ཁང་ནས་རེད། རང་ཨ་ཅག་ཟ་ཁང་ནས། ཁ་ལག་མངགས་པ་རེད་པས། ཝེ། ནང་ལོགས་མི་ཡོད་པས། ད་ཅག་ངོ་ཤེས་མ་རེད། དགོངས་པ་ཚོམས། ཁྱེད་རང་གིས་ནོར་བ་རེད། ང་ཚོ་ཁ་ལག་མངགས་མེད། ཡིན་གྱི་མ་རེད། ཁྱེད་རང་གིས་ནོར་གནང་པ་འདྲ། 206་བྲིས་ཤག 206། ཨོ། ཨོ། ཁྱེད་རང་གིས་ནོར་བ་རེད། ང་ཚོ་206་རེད། 206་མ་རེད། ཁྱེད་རང་བལྟས་ཤིག 209། ཁྱེད་རང་ཞལ་ཤོབ་མ་གནང་དང་། འདིའི་སྒང་ལ་206་བྲིས་ཤག་ད་དུང་མ་ཆོད་ན་ཞལ་ལག་དྲངས་མ་འདུག་ག་ཤོད་དང་མགྱོགས་ཚོ། ཨ་ཙི་དེ། མ་ལི་ཞིམ་ཟས་ཀྱིས་ཁྱེད་རང་སྤྲོ་སྣང་ལྡན་པའི་ཉིན་གཅིག་སྦྱིན་ཐུབ། བཤད་མ་དགོས། ང་ཚོ་སྔ་མེད། རྒྱུགས་ཤིག་མགྱོགས་སེ་མགྱོགས། ང་ཚོ་སྔ་རྒྱུ་མ་བྱུང་། རྒྱུགས་ཤིག་ང་ཚོ་མ་རེད། འདི་འདྲ་ཞེད་སྣང་ལ། ག་པར་ཡིན་ནའི་ངོ་ཤེས་མ་ཐུབ་གི། འདི་འདྲ་རླུང་རྟ་ཆག་རྒྱུ་ལ། བྱས་ཙང་ག་པར་ཕྱིན་ནའི་རླུང་རྟ་ཆག་གི། ལམ་འགྲོ་ཁྱོན་ནས་མི་འདུག་ག་རེ་མི་ཁུ་རེད། གཉིད་ཀླད་ཀོར་6་གསལ་པོ་བྲིས་འདུག་ཝེ། ཅོ་ཀང་ལགས། སྦྱིན་བདག་ལགས། ཁྱེད་རང་གི་ནོར་ནང་ཡོད་ཀྱི་མ་རེད་པ། གཉིད་ཀླད་ཀོར་6་ནང་བསྡད་མཁན་གྱིས་ཁ་ལག་ང་མེད་ཟེར་གི། ཡིན་གྱི་མ་རེད། ད་གིན་སྔ་དྲོ་རེད་པ། ནོར་སྲིད་མ་རེད་ད། གཉིད་ཀླད་ཀོར་6་རེད་བྱས་ང་རྒས་ནད་རང་ཕོག་མེད། ང་ལས་རྒས་ནད་ཕོག་མེད། ངས་གུས་ཞབས་བྱས། ནང་ལོགས་སྐད་ཆ་དྲིས་ཁོ་ཚོ་ང་མེད་ཟེར་གི། ཁྱེད་རང་སྒུག་ཨ། ངས་ལམ་སང་ཡར་ཡོང་། ད་ག་རང་མོ་དོན་དག་དེ་འདྲས་བྱས་སྒྲུབ་ཐུབ་མི་འདུག་ལི་ཁྲང་ངའི་ལག་པ་འདར་སིག་རྒྱག་གི། ཨ་ཙི། རྣམ་གྲངས་མ་བྱེད་ད། འདུག་སེ་བྱེད། ང་རང་གཉིས་ཀས་སྒོ་ཁྱོན་ནས་མ་ཕྱེ་དོ། ཁོང་ཚོ་ཕྱིན་ཚར་སོང་ན་ང་གཉིས་ཁ་ཁ་ལ་བུད་འགྲོ། བྱས་ན་ཁོང་ཚོ་ག་དུས་འགྲོ་གི་རེད། སྐད་རྒྱག་གི་མི་འདུག་སྐད་རྒྱག་གི་མི་འདུག་ཨེ། བྱས་ན་རང་གིས་བརྟག་དཔྱད་བྱེད་ཤོག་ད། ངས་ཕྱིན་འདུག་ངས་བརྟག་དཔྱད་བྱེད་གོ། སྦྱིན་བདག་ལགས། ཅོ་ཀང་ལགས། ག་རེ་བྱས་པ་རེད་ཨ། མི་ཚོས་ཁ་ལག་ང་མེད་ཟེར་གི། སྦུག་ལ་མི་འདུག་གས། མི་འདུག་བཞུགས་མཁན་ཡོད་པས། ཨ་ཙི། ཁྱེད་རང་ཚོས་མེ་ལི་མགྱོགས་ཟས་ནས་ཞལ་ཟས་མངགས་འདུག་ག་སྒོ་ཕྱེ་གནང་དང་། རང་གི་ཨ་ཅག་སླེབས་ཤག་ཡ་ཡ། རང་ག་ཕྱིན་ཡོད། ཨ་ཙི་ཡ། སྐད་ཆུང་ཙི་ད། སྐད་ཆུང་ཙི་ད། ཨ་ཅག་གིས་གོ་རེད། འདི། གལ་སྲིད་ཁྱེད་རང་སྟབས་བདེ་མེད་ན་ངས་ཞལ་ཟས་དགོང་དག་ད་ག་བཞག་ཆོག་ཁྱེད་རང་གིས་ཕྱག་དངུལ་འདི་སྒོའི་གསེང་ནས་བཏང་གནང་ན་ཡོང་འདུག་གས་ལགས། ཨ་ཙི། འདི་ནས་ཆུང་ཆེ་རྐང་པ་བཅག་ན་ག་འདྲ་ཞིག་ཨ། ངས་ཞབས་ཞུ་མ་ཁ་པར་བརྒྱབ་རྗེས་ཁོང་ཚོ་འདི་ནས་འདི་ལྟར་འོ། ལྷན་རྒྱས་གཉིས། ལྷན་རྒྱས་གཉིས། ང་ཚོས་སྐུ་མགྲོན་ལ་ལྷག་བསམ་མཚོན་ཡག་ཆེད་དུ། གཅིག་གཉིས་རྒན་གཞོན་གཉིས་ཀས་ཁྱེད་རང་ཚོ་ཞལ་ལག་སྐྱེལ་ག་ཡོང་ཡིན། རང་ལྐུགས་པའི་བཟོ་ཞིག་འདུག་ཁ་ལག་སྐྱེལ་བ་གཅིག་གཉིས་དང་གཅིག་གཉིས་གཞོན་པ་མཉམ་དུ་ཐོན་ཡོང་གི་རེད། ངས་མི་ཚོས་སེམས་ཁུར་བྱས་རྗེས་ཁ་ལག་མགྱོགས་ཙམ་ལེན་བསམ་བྱུང་། ག་རེ་ཟེར་རེད། ཡང་ངས་ཁྱོད་ཤེས་མི་འདུག་ང་དེ་དོན་དག་བྱེད་དུས་རང་གིས་ཤེས་ཡ་ག་རེ་འདུག་རང་ང་ལས་ཅང་མི་གསུང་འདུག་ཨ། རེད་རེད་རེད། ང་ཚོ་སུན་པོ་བཟོ་གི། ང་ཚོ་མི་ཐུག་ནི་ཁྱོད་ཚོ་སྐད་ད་ཅིག་ཧ་ཤོར་རེད། གང་ཅི་ད། ཨ་ཙི། རྣམ་འགྱུར་དེ་འདྲ་མ་རེད་ད། ཁོ་ཚོ་ཡོང་མ་རེད་ད། ཁྱོད་ངས་སྐད་ཆ་རྒྱག་གི་ཡིན། མ་རྒྱག་མ་རྒྱག་ད་རྒྱག་མ་རེད། གལ་ཆེ་མ་རེད། ཞིམ་ཟས་ཞིམ་ཟས། མེ་ལི་ཞིམ་ཟས་ཀྱིས་ཁྱེད་རང་ལ་སྤྲོ་སྣང་ལྡན་པའི་ཉིན་གཅིག་སྦྱིན་ཐུབ། མེ་ལི་ཞིམ་ཟས་ནས་ཡིན་པས། ཨོ་ཡིན། ཁང་པ་གཉིས་ཀླད་ཀོར་6་དེ་རེད། ལགས། ཨ་ནི་འདི། འདི་གཉིས་ཀླད་ཀོར་9་རེད། དགོངས་པ་ཁྱོན་ནས་མ་ཚོམ། དགོངས་པ་མ་ཚོམ། ཁྱེད་རང་དགོངས་ཡུན་རིང་སོང་ཨ། གལ་ཆེ་མ་རེད། དགོངས་མ་ཚོམ། ཁོང་ཚ་པོ་རེད་ཤག་ཚ་ཐོར་བྱོས་ད། ཨ་ཕི་ལགས། རང་ལས་ཤོད་ལ་ང་སྒུག་སྡོད་ད། དགོང་དག་ལ་གཞས་བཏང་མ་སྡོད་ཨ། ཞེད་སྣང་ཚ་པོ་ཞིག་འདུག་མི་ཞིག་ད་འགྲོ་བ། ཡོང་ཡོང་ཨ། ལགས་སོ། ཁ་བཙུམ་བྱས་སྡོད་ཨ། ཕྱི་ལོགས་སྒུག་སྡོད། འདི། དགོངས་པ་ཁྱོན་ནས་མ་ཚོམ། དེ་འདྲའི་ཡ་མཚན་རེད། ཁྱད་མཚར་ཆེ། ངོ་མཚར་ར་སྤྲོད་བྱེད་པའི་དུས་སླེབས་སོང་། དངོས་གནས་ཁྱད་མཚར་རེད། ཁྱེད་ཡོད་ན། ཨ་ཙི། དེ། ཁང་པའི་བརྡ་ཁྱབ་ཞིག་འདུག་ཨ། ཁྱེད་རང་ཚོ་ཁང་པ་བཙོང་མཁན་རེད་པས་ལགས། རེད་རེད། ཁང་པ་བཙོང་མཁན་ཡིན། ང་ཚོ་ས་ཁང་ཐོན་ལས་ཀྱི་དྲིལ་བསྒྲགས་བྱེད་མཁན་ཡིན། ཨ་ལས། ཁང་པ་དེ་ག་འདྲ་རེད་ཟེར་ན། ཡུན་ལུའུ་ཝན། ཨ་ལས། ས་ཆ་ཡག་པོ་རེད་འདུག་ཁང་པ་བརྒྱབ་ཚར་རེད། ཨོ། བརྒྱབ་ཚར་བ་རེད། གཟིགས་དང་། བྱས་ན་བཀོད་འདོན་བྱས་ཡིན་ན་བྱེད་རྒྱུ་ཡིན་ན། བཀོད་འདོན་བྱས་ཚར་བ་རེད། ད་ཕལ་ཆེར་ཕྱིན་པ་འདྲ། ངས་ལྟ་ཞིག་བྱེད་དགོས། མགྱོགས་ཤོག་མི་མི་འདུག་མགྱོགས་ཕྱིན། མི་འདུག་ཨེ། དེ་འདྲ་ཞེད་སྣང་། སུ་རེད། ཁ་ལག་སྐྱེལ་མཁན་དེ་རེད། རང་ངོ་ཤེས་ནས་ང་ངོ་ཤེས་མ་རེད། ཡ། རང་ཞྭ་མོ་དེ་འདྲས་སུ་གོན་ད། ཡ། ཞྭ་མོ་ག་འདྲས་སུ་གོན་རེད། ཁྱེད་ཀྱི་བཞིན་རས་དེ་ང་ཡི་སེམས་ནང་འཆར། ལ་ལ་ལ་ལ། སྐུ་ཁམས་བཟང་ཟེར་མི་སྐུ་ཞབས། ཁམས་བཟང་། ཁང་པ་གཟིགས་མཁན་ཡིན་པས། ངའི་མིང་སུན་ཅེ་ཟེར་གྱི་ཡོད། ཁྱེད་རང་འདིར་ཕེབས་དང་པོ་ཡིན་པས། ཨ་ལས། བྱས་ན་ངས་ཁྱེད་རང་ལ་ངོ་སྤྲོད་ཡག་པོ་ཞུ་ཆོག་ཁྱེད་རང་གཟིགས་ཨ། ང་ཚོའི་སྡེ་ཁུལ་གྱི་ཁྱད་ཆོས་གཙོ་བོ་དེ་དཀྱིལ་དེར་ཡོད་པའི་མིས་བཟོས་མཚེའུ་དེ་རེད། ཁོར་ཡུག་སྐྱིད་པོ་ཞེ་དྲག་ཡོད་རེད། ང་ཚོའི་སྡེ་ཁུལ་ནང་སླེབས་པ་ཡིན་ན། ཨོ། སྤྱི་གླིང་ནང་སླེབས་པའི་བཟོ་ཞིག་ཡོད་རེད་ད། ཡག་པོ་ཞིག་འདུག་བྱས་ན་ཁ་སྤྲོད་བྱས་མི་ཚང་ག་ཚོད་ཡིན་ན། དུད་ཚང་གཉིས་ཡོད་རེད། ཨ་ལས། བྱས་ན་ཁ་སྤྲོད་བྱས་པ་མི་ཚང་གཉིས་བཙོང་རྒྱུ་དེ་འདྲས་འདུག་གས་ཨ། ཡོད་དང་ཡོད། ཡག་པོ་བྱུང་སོང་། ཨ་མ་ལགས། དེ་རིང་ཉི་མ་སྐྱིད་པོ་ཞིག་འདུག་ཁྱེད་རང་འདི་འདྲས་བཞུགས་མ་བཞུགས་བྱས་ཕྱི་ལ་འཆམ་ས་དང་ག་ཐེངས་ཤིག་ཨ་ཅག་ཧྥང་ལགས། ང་འདི་འདྲས་ལམ་ཞུགས་ཡིན་ད། སུ་རྒན་གཞོན་ཁྱོན་ནས་མི་འདུག་ཨ། ཨ་ཙི་དངོས་གནས་ཁྱེད་རང་བསྟན་ཡག་ཡིན་སྲིད་ད། ག་རེ་རེད། ཨ་མ་ལགས་ང་ཁང་པ་ཡག་པོ་ཞིག་རྙེད་བྱུང་། རྙེད་བྱུང་། ངས་བལྟས་བྱས། གཟིགས་ཚེ་ག་གསུངས་རེད། འདི་ངའི་སྦྱིན་བདག་རེད་ད། སུ་རེད། ཨ་མ་ལགས་གཟིགས་ད། ཁང་པ་གསར་པ། ལོ་27། ལིའུ་ཏུང་མ་རེད་པས། ལི་ཏ་ལོ། རང་གཅུང་མོ་ག་ཅི་བ་རེད། མི་ལོང་ཡིན་བཤད་བྱས་ག་སང་གོ་རེད། ལིའུ་ཞུན་ཧྥ། རང་ད་ལྟ་ཁང་པ་ནང་དོན་འགྲོ་མ་རེད་པས། གནས་ཚུལ་ག་གེ་ཅིག་མ་ཤེས་པ་བྱ་དགའ་ནང་བཞིན་བྱས་སྐད་རྒྱག་མ་སྡོད་དང་། ང་བྱ་དགའ་རེད། རང་རེད་བསམ་གྱི་རེད། ངས་ག་རེ་བྱས་པ་རེད། ཅི་བྱ། མི་འདི། ང་ཨོ་ཡེ་བཤད་བྱུང་། ངས་ཨོ་ཡེ་བཤད་བྱུང་ཟེར། རང་རྒྱ་མ་རང་གིས་བཤད་མེད། ཙི་འགྲིག་སོང་འགྲིག་སོང་། མི་བྱེད་པའི་ཨ་ཅེ་སོ་ར་འདི་རང་བརྙས་བཀུར་གི་ཟེར་ན་ང་ཡིད་ཆེས་མི་འདུག་ཨ་ཙི་མ་རེད་བྱས་དངོས་གནས་ཡིན་ཅི་བྱ། དངོས་གནས་དངོས་གནས་བརྙས་བཀུར་བྱས། ད་བྱས་ན་ངས་སྟེར་མི་སྟེར། འོ་ཙི། འོ་ཙི། མ་ཞོག་ད། མ་ཞོག་ད་ཞེས། ཨ་མ་ལགས། ཡོད་ཞུས་ད། རང་ཉོན་ཞིག་ད་ལོ། རང་གཅུང་མོ་བཤད་པ་ཉན་ཡ་ཡོད་མ་རེད། ལིའུ་ཏུང་། ག་འདྲ་བྱས་པ་ཤེས་ད། ངས་མ་རང་བརྙས་བཀུར་མེད། རྩེད་མོ་རྩེ་བའི་རང་གི་ཤེས་ཀྱི་མི་འདུག་ཨ། རྩེད་མོ་དེ་འདྲ་རྩེ་མཁན་ཡོད་རེད། རྩེད་མོ་རྩེ་བྱས་ཁ་སྐྱེས་པ་ག་རེ་ཡོད་རེད། འོ་ན་ག་དེ་བྱུང་ངས་ངས་ཁྱོད་རང་མི་འདུག་ཨ། ཁ་ཁྱོད་འདོད་ལ། མ་རང་ལ་ཁ་སྐྱེས་བྱས་ག་ཅི་ལ། ངས་རྩེད་མོ་རྩེ་བ་ཡིན། ལི་ཤི། རང་རྩེད་མོ་འགྲོ་ས་མི་འདུག་རྩེད་མོ་དེ་འདྲ་རྩེ་མཁན་ཡོད་རེད། ཁ་སྐྱེས་པ་ག་རེ་ཡོད་རེད། ཁམས་སྐད་ཆད་མི་འདུག་རང་ངའི་མཛུབ་གུ་སྟོན་ན་ཁུངས་མི་འདུག་ཨ། ལྡོག་ཡོད་རེད། ཁ་ཤས་ལུས་ར་ཧོ་ལེ་རོ། ཁ་སྐྱེས་པ་ག་རེ་ཡོད་རེད། རང་ཁ་སྐྱེས་ཐེངས་དང་པོ་དེ་མ་རེད། ཨ་ཙི། ཁ་སྐྱེས་ཐེངས་དང་པོ་ཡིན་པ་འདྲ། ངས་རང་བསད་བཞག་ ལིའུ་ཞུན་ཧྥ། རང་གཅུང་མོ་ངའི་གཅུང་མོ་ཁ་སྐྱེས་པ་ཁས་ལེན་སོང་ང་། བྱས་ཙང་མི་འདི་སྐྱེས་དུས་ལ་ཡིན་གཅིག་དགོངས་དག་ཐུགས་འདུན་ཞུ་གི་ཡོད། རེད། དགོངས་དག་ཐུགས་འདུན་ཞུས་པས་མ་ཚད་ད་དུང་ལས་ཀ་འཐུས་ཤོར་བྱུང་བ་དང་སེམས་ལ་ཕོག་ཐུག་བྱུང་བ་ཁ་སྐྱེས་པའི་རིན་པ་ཁྱོན་བསྡོམས་16000་དགོས་ཡོད། ཙི། ད་རང་སྐྱོ་ཐག་ཆོད་བྱས་སྨྱོ་གི་འདུག་གས་ཨ། ད་དུང་སྤུ་གུ་སྐྱེས་བྱས་ངལ་གསོ་བརྒྱབ་པའི་རིན་པ་དང་སྤུ་གུ་གསོ་རྟེན་སྤྲད་ཡོང་རེད་པས་ཨ། རང་ཉོན་ཞིག་རང་བྱེད་སྟངས་དེ་བལྟས་པ་ཡིན་ན་དགོངས་དག་ཞུ་རིན་མི་འདུག་ཨ། རེད། དགོངས་དག་ཞུ་མ་ཤེས། རེད། ལོ་ད་ཡིན་ན་ང་གཉིས་ཐབས་སྐྱོ་རུ་སྐྱོ་རུ་འགྲོ་གི་ཡིན། གལ་ཆེ་མ་རེད། ཇེ་མང་དྲག་འགྲོ་རེད། ང་ཏོག་ཙམ་ཞོག་ཨ། ང་ད་ནི་ཟ་རྒྱུ་ཡིན། ང་ཉིན་གང་རྒྱུག་བྱས་གྲོད་ཁོག་ཞིག་ལྟོགས་བྱུང་། ང་ཁ་གང་ཞིག་སྟེར་རོགས་གནང་། ཡ། འདི་ཟོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ངས་ཨ་ཅག་བཞག་ཕལ་ཆེར་ཧ་གོ་མེད་འགྲོ། རང་གི་སུའི་མིང་ཐོག་ནས་བཀག་པ། ངའི་མིང་ཐོག་ནས་བཀག་པ་ཡིན། ངས་ཏོག་ཙམ་སྒུག་ཨ། ང་སེམས་ཏོག་ཙམ་ནེམ། ཝེ། ཨ་ཅག་ང་ཁྲོམ་ལ་ཡོད། ཨོ། དཀའ་ལས་ཁག་བྱུང་ང་། ཨ་ནི་ཏོག་ཙམ་དེ། རྒྱག་རེས་ཤོར་ཤག་ཨེ། ཡང་རྒྱག་རེས་ཤོར་འདུག་གས། སུ་རྒྱག་རེས་རྒྱག་གི་ས། སུ་དང་སུ། ངའི་ཨ་ཞང་ལགས་དང་ཨ་ཅག་ཞིན་ལགས་ཨེ། ཨོ། ངས་ཤེས་སོང་། ཡོ་ཡོ། ང་ད་ལྟ་ཁ་ལག་ཟ་ལོང་མ་བྱུང་། ད་ག་ཡིན། ཐུགས་རྗེ་གནང་། ཏིའུ་ཏུང་། རང་ཕོ་ཁྱོ་ག་བྱས་ན། རང་གིས་ངའི་གཅུང་མོ་དགོང་དག་ཐུག་དེ་ཞུ་གི་ཡོད། ཐུགས་རྗེ་ང་ཚོའི་རྙོག་དྲ་དེ་མཇུག་སྒྲིལ་བྱེད་ཀྱི། རང་སྐྱོ་ལངས་དེ་འདྲས་སོང་ཙང་དངུལ་རྩིས་ཤིག་དེ་གུན་གསབ་བྱེད་མ་དགོས། རྫོགས་རྒྱུ་ཡོད་མེད་དོན་དག་ག་རེ་ཡིན་ནའི་ཤོད་ད། ག་རེ། མུ་མཐུད་རྒྱག་རེས་རྒྱབ་ཉན་པས། ང་རང་ལ་ཡ་བྱེད་འདོད་མེད། སྐད་བཤད་མ་དགོས། རང་ལ་ཡ་བྱེད་འཇམ་ལ། པཱ་ལགས། ག་རེ་གནང་སོང་། ག་རེ་བྱས་པ་རེད་ཟེར། རང་ཨ་ནེ་ལགས་ད་བར་དུ་མི་གཞན་དག་ལ་ཁ་སྐྱེལ་མྱོང་ཡོད་མ་རེད། ད་རེས་ལིའུ་ཏུང་སྐྱེལ་ཤག་འདི་ག་རེ་ཟེར་བ་རེད། མི་གཉིས་ཁ་སྐྱེལ་ཟེར་གྱི་ཡོད་རེད། ཁ་ག་འདྲས་སྐྱེལ་བ་རེད། འདི་འདྲས་རེད། བུ་ཞིག་དང་བུ་མོ་ཞིག་ཕན་ཚུན་ཁ་སྐྱེལ་ཟེར་གྱི་ཡོད་རེད། ཐལ་མོ་དང་མོ་རེད་ད། ཨ་ནེ་འགོས་ནད་ཡོད་ན་དཔེ་བསགས་མ་རེད་པས། བྱས་ཙང་ན་ཚ་འགོས་ན་དཔེ་བསགས་པ་རེད་པ། ཨ་ནེ་ལགས་སྣང་དག་མེད་པ། ག་རེ། སྣང་དག་མེད་ཟེར་རེད་པས། སྣང་དག་ཡོད་མ་རེད། ང་དོགས་བྱུང་ཤག་མཛུབ་གུ་ཞིག་ད་གུག་གུག་ཆགས་མི་འདུག་ཕལ་ཆེར་གཞན་ཏག་ཏག་རེད། འོ་རེད། ངས་ཤེས་སོང་། དོན་དག་འདི་ཅོག་ལིའུ་ལགས་འདུག་ཟེར་བ། ག་རེ་ཅོག་ལིའུ་ལགས་ཁྲམ་པ་ཟེར་ལབ། ཡ། ག་རེ་ཁྲམ་པ། ཅོག་ཁྲེང་ཙི། རང་གིས་ནང་ཁོང་ངའི་ཨ་ཞང་ལགས་རེད། ང་རང་གཉིས་མི་རབས་གཅིག་སོང་ཙང་ང་ནང་བཞིན་འབོད་ཀྱི་རེད། རེད་རེད། ཏག་ཏག་རེད། ཨ་ཞང་ལགས་ཟེར་འབོད་ཀྱི་རེད། ཡ་བྱུང་མ་རེད། ཨོ། འོ་རེད། ངས་ཤེས་སོང་། དོན་དག་འདི་ཨ་ཞང་ལགས་དང་ཨ་ནེ་ལགས་ཁོ་ན་གཉིས་དོན་དག་རེད་ཤག་ཁོ་ན་གཉིས་གཉིས་ཀ་མི་རྒན་པ་རེད། གཉིས་ཀ་གྲོངས་སུ་སྐྱོན་རྒྱུ་བྱས་ཧྲང་རང་སོང་ཙང་ཁོ་ན་གཉིས་ཀའི་ཐག་གཅོད་ཞིག་རེད། ང་རང་ཚོ་ཐེ་བྱུས་བྱས་ན་ཡག་པོ་ཡོད་མ་རེད། ང་རང་ཚོ་ལོག་ཐད་དོ། རང་ངའི་ཕྲུ་གུ་རེད་མ་རེད། ངས་ཆོག་ལབ་མེད་པས། ངས་བྱས་ན་ཞའོ་ཁྲེང་ཙི་གིས་བཤད་པ་ད་ག་རེད། ལིའུ་ཏུང་དང་ཙི་ཆིན་ད་ལྟ་ནར་སོན་པ་རེད། ཁྲིམས་ལུགས་ཁ་ནས་བཤད་པ་ཡིན་ན་སོ་སོས་ཐག་བཅད་ཐུབ་ཀྱི་རེད། ཕན་ཚུན་མགོ་བཏགས་ཟེར་ཡག་དང་ན་ཚ་བཏང་ཡག་དེ་ཚོ་ཁོ་རང་གཉིས་ཀའི་སྐད་ཆ་ཞིག་རེད། ང་ཚོས་དེ་འཛིང་རྒྱག་དགོས་ཡག་ག་རེ་འདུག་ཨ། ཅོག་ལིའུ་ལགས། ཁྱེད་རང་གིས་བཀའ་མོལ་དེ་འདྲས་གསུངས་ན་ང་ཉན་འདོད་མི་འདུག་ལ་དགའ་པོ་མི་འདུག་ག་རེ་དམངས་དོན་རྩོད་རྙོག་འདི་བརྩེ་དུང་གི་རྩོད་རྙོག་མ་རེད་པས། གལ་སྲིད་ཁྱེད་རང་བུ་མོ་མི་གཞན་དག་ཅིག་གིས་ཨུ་ཚུགས་བྱས་ཁ་སྐྱེལ་མིན་ན་ཁྱེད་རང་དགའ་པོ་ཡོང་འདུག་གས། ད་ཡང་ང་ཟེར་གི། ཁྱིམ་ཉོ་ཁ་རྒྱུ་ཡ་ལས། ད་ང་ནང་ལོག་བྱས་ཀོ་ཡོ་བྱ་བ་འགྲོ་གི། ཟེར་གྱི་ཡོད་རེད། ཨོ་རེད། སྐད་ཆ་འདྲ་ང་ཉན་འདོད་མི་འདུག་ད་ང་ནང་ལོག་འགྲོ་གི་ཡིན། དུས་དུས་དུས། ལོག་ཐལ་ལོག་ཐལ། ད་དེ་ལོག་ད་ཁྱིམ་ཉོ་ཡིན་པ་འདྲ། ཚང་མ་ཁ་གཏད་བཅག་ཐུབ་གི། ག་རེ་ང་ཅི་ཟེར་གྱི་མི་འདུག་གས། ཨོ་ཙི་ག་ལིང་ད། སོ་སོ་ན་ཨ། ད་ང་ར་བོ་ཡ་ཆེན་ཅན་མ་ལ། ག་རེ་ཡིན་ན་ད་ང་ར་བོ། མི་འདུག་ད་ག་སྡོད་ཤིག་རང་གིས་ངའི་གཅུང་མོ་དགོང་དག་ཙམ་ཤོག་ཡོད། ངའི་གཅུང་མོ་བློ་ཡིད་ཚིམ་སོང་ན་རྙོག་དྲ་འདི་མེད་མེད་ཡིན་ད། དགོང་དག་ཙམ་ཤོར་བཅུག་བློ་ལ་མ་བཅུག་ན་ང་ལབ་ཨ། སྒོར་མོ་གཉིས་དང་མོ་སི་གཉིས་སྤྲད་པས་མགྱོགས་པོ་དེ་འདྲས་འཕྲོ་བརླག་ཕྱིན་སོང་། ཁྱེད་ཤེས་ད། ག་རེ་བཤད་ཡོད་རེད། ག་རེ་བྱས་སི། ང་དགོང་དག་ཟེར་ལབ་ཡིན། དགོང་དག་ཟེར་ལབ་ཚར་བ་རེད་པ། ངའི་སེམས་ཁོ་ཐུག་བཏང་ཙང་གྱོང་གུན་ཁ་གསབ་བྱེད་བཅུག་འདོད་ཡོད། ཡིན་ནའི་རང་དངུལ་མེད་པ། ད་བྱས་ན་དགོང་དག་ཟེར་ལབ་ན་འཁོན་འཛིན་མེད་མེད་ཡིན་ད། ཡོང་འདུག་གས། ཏན་ཏན་ཞིག་ཡིན། ཡོང་ཨ། དགོང་དག་ཟེར་ལབ་རྒྱུ་རེད། ཚིག་པ་མ་ཟ་རོགས། དེ་རིང་ང་འདོད་ཆགས་དབང་ལ་ཤོར་བྱས། ཉི་མ་ཁ་ཁ་ངོ་བ་ལ། རང་གི་ཆོག་མཆན་མེད་པ། བཙན་དབང་གིས་ཁ་སྐྱེལ་ཡ་དེ་ནོར་ཤག་ཨོ་ཡ། རྒྱག་རིན་བརྒྱབ་སོང་། གཞུ་རིན་བཏང་སོང་། རྗེས་མ་ནས་སེམས་ཚེགས་མ་བྱེད་ཨ། ངས་རང་ཐབས་རྩིས་འགྲོ་ཡི་ད། རྗེས་མ་ནས་རང་གིས་ལས་ཀ་ཐ་ཤལ་དང་སྐྱོག་གྲོགས་པོ་དེ་འདྲ་བྱེད་ག་ཅིག་ད། ཨ་ནི་ངས་ཞུས་པ་ཙམ་མ་ད། ཉེན་རྟོག་པ་སྙན་སེང་ཞུ་ཡིན། འགྲིག་སོང་འགྲིག་སོང་། ངས་ཤེས་སོང་། ཝེ། ག་ཅི་ཨ། དངོས་གནས་ཐེངས་མ་དང་པོ་ཡིན་པས། རང་། ང་ཡང་ཐེངས་མ་དང་པོ་ཡིན། འདི། ག་ཅི། ཙི་ཅི། ཅོ་ཅོ་གིས་རང་ཤོད་ཤོད་མེད་ད། དོན་དག་འདིའི་ཐད་ལ་རང་ལ་འགན་འཁྲི་ཡོད་ད། ཁྲང་ཤི་ནང་གཟིགས་མི་འདུག་གས། ཤ་ལ་དྲི་མ་མེད་ན་བང་ཁུངས་མ་རེད་ཟེར་གྱི་ཡོད་རེད། སོ་སོ་ལྟད་མོ་བྱས་བསྡད་བྱས་ཁོས་རང་ལ་ཐུག་བཅུག་རྒྱུ་ཡོད་མ་རེད། དེ་འདྲས་བྱས་པ་ཡིན་ན་སོ་སོའི་ཐེངས་མ་དང་པོ་དེ་ཤོར་སྲིད་མ་རེད་པ། ཅོ་ཅོ་ག་རེ་ཟེར་ཡོད། ཁ་རྒྱབ་ཟེར་གྱི་ཡོད། དེ་སོ་སོ་འགན་འཁྲི་ཡོད་རེད་ད། ཅོ་ཅོ། ད་དུང་བཤད་ན་ང་འགྲོ་མིན་ད། ཡ་ཡ་བཤད་མི་ཡོང་། རང་གིས་བྱུང་མ་སོང་། སྔ་ཙམ་ལོག་མི་ཡོང་བྱས། སྔ་ཙམ་ལོག་ཡོང་པ་ཡིན་ན་གནས་ཚུལ་ཆེན་པོ་དེ་འདྲ་ཆགས་མེད། ལོག་ཡོང་ངས་ཨ་ནེ་ལགས་རོགས་པ་མ་བྱས་བྱས་མི་ལ་ཕྱོགས་བྱེད་ཀྱི་བསྡད་ཀྱི་རེད། ད་དུང་གསུངས་ན་ང་འགྲོ་ཡིན་ད། ཨོ་ཡ། ངས་བཤད་མ་ཡོང་། ཨ་ཤ། ཙི་ཏུ་རུ་ཏོ་སི་ན་ན། མ་སི་ཏང་གི་ཨ། རེད་འདུག་རང་གིས་ཉོས་རེད་ད་ར་བོ། ཨོ་ལེ། ཁྱེད་རང་དངོས་གནས་ཡིན། ཡིན་ནི་མཐོང་པ་རེད་ཆོས་རེད་ལ། ལུས་ཙི་ཆེན་རྙེད་དགོས་ཅེས་ག་རེ་བསམ་གྱི་ན། བློ་ཁོག་ཆེན་ཐོག་ལ། ངས་གདོང་བྱ་ཡ་བེད་སྤྱོད་ཆེན་མོ་གོ། མདོག་སྐྱོན་རེད། རྟག་པར་ངའི་རྒྱབ་ཁ་ཐོས་རེ་ཆོས་རེད། ངས་ལུས་ཆུང་ཙམ་ཙེབ་ཡིན། བྱས་མདོག་སྐྱོན་རེད། ངས་བྱས་ནས་དོགས་སྐྱོན་བཞག་ང་རང་ཚོ་མི་ཚང་གཉིས་བར་རྙོག་དྲ་ཉུང་དྲགས་བཞག་བསམ་འདུག་ཨ། ཨོ། པཱ་ལགས། ཁང་པ་དེ་ཡག་པོ་ཞེ་དྲག་འདུག་བདག་ཡབ་དེ་ག་ནས་རག་བྱུང་། ངས་ག་པར་ཧ་གོ་གི་རེད། ང་ཚོའི་ཡིག་སྒམ་དེའི་སྒང་གཟེར་ཆས་བཞག་འདུག་བྱས་ཙང་ངས་ཡར་འཁྱེར་ཡོང་བྱས་ད་བཤད་པ་ཡིན། ཁང་པ་དེ་ཡང་དག་ཁག་པོ་ཞིག་འདུག་ད་ག་རེད། ང་ཚོའི་དེའི་རྒྱུད་ལ་ཤི་ཉེན་ཡིན་པ་མི་ཚང་མས་ཧ་གོ་ཙང་། བདག་ཡབ་དེ་ག་སྐད་ངག་ཡོང་མི་འགྲོ། ངས་ལས་རིམ་དངོས་ལ་རྟོག་ཞིབ་བྱེད་དུས་ཁང་པ་དེ་དངོས་གནས་རྩེ་གྲ་ཞིག་འདུག་ད་རེས་འདི་རང་འགྲོ་མ་རེད་པས། ག་དུས་ཕྱིན་པ། ཧ་ཙི། ལྟོས་དང་། དེ་གང་བྲིས་མི་འདུག་གས། གཤམ་གྱི་པར་དེ་གས་ས་ཡུལ་དངོས་ནས་བརྒྱབ་པ་ཡིན། དེ་གང་བྲིས་མི་འདུག་གས། རང་ཡག་པོ་བྱས་ལྟོས་དང་། ལམ་སང་ཧ་གོ་བ། ལགས་སོ་ལགས་སོ་ལགས་སོ། ཁྱེད་རང་དེ་ཉོ་ཡོད་པ་ཆ་ཞོག་རང་ལྟོས་དང་། ནུབ་ཁའི་ཉི་མའི་འོག་དང་། ཟམ་ཆུང་འོག་ལ་ཆུ་ཕྲན་རྒྱུག་པ། མེ་ཏོག་རྣམ་པར་བཀྲ་ཞིང་། ཕྱེ་མ་ལེབ་ཀྱིས་ཁེངས་སུ་བྲིས་མི་འདུག་གས། བྲིས་སོང་པཱ་ལགས། ལྟོས་དང་། ས་ཆ་དེ་ཡག་པོ་ག་ཚོད་ བརྡ་ཁྱབ་བཏང་ཡག་རེད། གཙོ་བོ་དེ་ང་རང་ཚོ་ཡག་པོ་བྱས་ལྟ་དགོས་རེད། བརྡ་ཁྱབ་ག་རེ་ཟེར་རེད། ལྟོས་དང་། རིན་གོང་ཚང་པོ་འདུག་བཀོད་འདོན་བྱས་ཚར་ལས་18888་རེད་འདུག་གྲངས་ཀ་འདི་འདུག་སེ་བསྟན་དུས་བཀྲ་ཤིས་པོ་ག་ཚོད་མི་འདུག་འདུག་དངོས་གནས་འདུག་བྱས་ཙང་ཁང་པ་འདི། ལགས། སང་ཉིན་རང་ལྟ་ག་རྒྱུག་ཨ། སང་ཉིན་རང་ཐད་དོ། རྨོ་ལགས། རྨོ་ལགས། གཟིགས་དང་། ཁང་པ་འདི་ཡག་པོ་ག་འདྲས་ཡིན་འདུག་ལགས། ཚང་མ་གཅིག་པ་རེད་ཤག་ཨ་ནི་ངའི་འཛུལ་སྟངས་ནོར་མ་རེད་ཨ། ཨ་ཙི། ཁྱེད་རང་སྤྱང་ཀ་རུ་འདི་འདྲའི་ནོར་མ་རེད། གཟིགས་དང་། ངས་ཁྱེད་རང་ཞུ། ཁང་པ་འདི་ས་བབ་ཡག་པོ་ཞེ་དྲག་འདུག་ཨ། ཨ་རེད། གང་ལྟར་ཁྱེད་རང་འདིའི་ནང་ལ་བཞུགས་པའི་གཞུག་གུ་ཚེ་ཞིག་རིང་དེ་ད། འོ། ངས་ཁང་པ་བཙོང་མཁན་དྲིས་པ་ཡིན། འདིའི་རྒྱུད་ལ་ས་བབ་ཡག་པོ་ཡོད་རེད་ས། ཨ་མ་ལགས། ཨ་མ་ལགས། གཟིགས་དང་། ཁྱེད་རང་གིས་བྱས་ཁང་པ་འདི་ག་འདྲས་འདུག་ལགས། ང་བསམ་འཆར་མེད། རང་གིས་ཁོ་ཚོར་དྲིས་དང་། ཡག་པོ་འདུག་བསམ་སང་ཉིན་ལྟ་ག་འགྲོ་རྒྱུ་རེད། ང་ཡོང་གི་ཡིན། ཡོང་མ་རེད། རང་ནང་ནོར་འཁྲུལ་བསམ་ཤེས་བྱས་སྡོད། ག་རེ་ཡིན། ལས་ད། ཁོ་ར་བོ། རྙོག་དྲ་ཀྱང་ལང་གི། ཡག་པོ་ཅིག་ཞུ། ཕུ་ཞིག་རྒྱབ་ད། ཨ་མ་ལགས་གཟིགས་དང་། ཁང་པ་འདི་དངོས་གནས་ཡག་པོ་ཞེ་པོ་ཅིག་འདུག་ཡག་པོ་ཞེ་དྲག་འདུག་ཨ། གཟིགས་དང་། ནང་ལོགས་ལ་ཆུ་བྱས་འདི་ན་གྲུ་གཟིངས་ཤིག་དང་བཏང་ཆོག་གི། ཁོང་ས་འཛོམས་དུས་བཟོས་པས། ཟས་ཚར། སུན་ཅེ། ཙི། ཨ་ཅག་དེ་རིང་ངའི་ཨ་མ་ལགས་དང་གཅེན་མོ་ཁྲིད་བྱས་ལྷན་ཡིན། ཨ་ཅག་ལགས་སྐུ་ཁམས་བཟང་། ངས་ནེམ་སུན་ཅེ་ཟེར་གྱི་ཡོད། ཨ་ལས། ཞབས་སོ། ལགས་སོ། ཁང་པའི་དཔེ་ལ་ཅིག་གཟིགས་དང་། ངས་ཁྱེད་རང་ངོ་སྤྲོད་ཡག་པོ་ཞུས་ཆོག་གཟིགས་དང་། ཁང་པ་དེ་མཐོང་ཡག་སོང་། ཕྱིན་ཕྱིན། ཚེའུ་ཞིག་ཡོད་ཙང་། ཁོང་ལ་གང་ཅིའི་ཐད་ལ་བཤད་དགོས་ཡག་པོ་ཡོད་མ་རེད། ད་འོ་ན་ང་ཚོ་གན་རྒྱ་དེ་ས་ཡིག་རྒྱབ་ཐུབ། ལགས་སོ་ལགས་སོ། དངོས་གནས་ཡག་པོ་འདུག་ཡག་པོ་འདུག་ཞ་ཁྲེང་ཙི། ཨ་ཁུ་ལི་ལགས། ཨ་ཁུ་ལི་ལགས། རང་འདི་ག་རེ་བྱེད་ཀྱི་ཡོད། རང་འདི་ག་རེ་བྱེད་ཀྱི་ཡོད། རང་ཡང་འདི་ནས་ཁང་པ་ཉོ་མཁན་པས། རང་ཡང་འདི་ནས་ཉོ་མཁན་པས། རང་ཨུ་ནན་ཚོར་ཕྱིན་པས། ང་ལན་འདི་བྱེད་ཅེས། ང་ནན་ཚོ་རེད། རང་ནན་ཚོ་ཡིན་འགྲོ། ང་གང་བྱུང་ཡིན། ཁྱེད་རང་ཚོ་གཞན་ཚོགས་ཡོད་རེད། ད་འོ་ན་ངས་མཉམ་དུ་ངོ་སྤྲོད་ཞུ། མོ་རང་བསྡད་ཡོད་ན་ང་ཉུང་མེད། ངོ་སྤྲོད་ཞུ་མི་དགོས། མི་དེ་བསྡད་བསྡད་ན་ང་བསྡད་མེད། ང་བསྡད་མེད། མོ་རང་བསྡད་ཡོད་ན་ཁང་པ་བསྡད་དགོས་ཟེར་ནས་མི་དགོས། ཨ་མ་ལགས། ཨ་མ་ལགས། ཡིན་ཚར་རེད་ད། གཟིགས་དང་། ལྟ་བ་ག་རེ་ཡོད་པ། པོར་ཏོ་དེ་བསྡད་ཡོད་ན་ག་འདྲས་བསྡད་དགོས་རེད། དུས་ཚོད་འཕྲོ་བརླག་ཡིན་འགྲོ། ལུ་ཤུ་ཧྥ། དེ་རིང་ང་སེམས་པ་སྐྱིད་པོ་བྱས་ཁང་པ་ལྟ་ག་ཡོང་བ་ཡིན་མ་གཏོགས་རང་མཉམ་དུ་རྩིས་རྒྱག་པ་ཡོང་མེད། ངས་རང་ཤེས་འོ། ད་ལྟ་ངའི་གཅུང་མོའི་དོན་དག་དེ་རྩིས་རྒྱབ་རྒྱུ་ཡིན་ད། མ་བརྗེད་བྱེད་ཨ། ལིའུ་ཏུང་གིས་ངའི་གཅུང་མོ་ཨུ་ཚུགས་བྱས་ཁ་བསྐྱལ་བ་རེད་ད། ངས་རང་དང་རྩིས་རྒྱབ་མེད་ད། ཁྱེད་ཚོའི་ཙི་ཆིན་གྱིས་ལིའུ་ཏུང་གི་མཛུབ་གུ་ཞིག་དང་བཅད་འགྲོ་བྱས་བཞག་རྐང་པ་དེ་བཅག་བཞག་ཏག་ཏག་རེད། ད་ཡུ་ཤུ་ཞིག་རང་ཡ་བྱེད་འཇག་མ་ལ། དེ་མི་མང་པོ་ཞིག་རག་འདུག་ང་རའི་གཟུགས་བརྙན་ལ་བསམ་བློ་བཏང་ཡོད། རང་ཡ་བྱེད་བྱས་གར་ཆོག་རེད། ང་རའི་གཟུགས་བརྙན་དོ་སྣང་བྱེད་ཀྱི་ཡོད། རང་ཁབ་ཏོག་དེ་ལྟོས་ད། རང་ཉལ་ལ་ཡོང་མ་རེད་བ། བྱས་ན་རང་སྡོད། ང་ཚོ་འགྲོ་གི། ཨ་ལེ་སྒུག་ད། དེ་འདྲས་བྱས་ན་རང་ཁང་པ་བློར་ཕྱིན་ངས་ཕོག་པའི་བཟོ་འདྲ་ཞིག་འདུག་གང་ལྟར། ང་ཁང་པ་བལྟས་ཙང་རང་མར་བལྟས་བལྟས་བྱས་སྡོད་ཤིག་ང་ཚོ་འགྲོ། ཡོང་ཨ། བྱས་ན་ཁྱེད་ཚོ་རྒྱུགས་ཤིག་ག་རེ་བྱས་འགྲོ་གི་རེད། ང་ཁྲལ་བསྡད་ཡོད་པས། རྒྱུགས་ཟེར་ན་འགྲོ་གི་མི་འདུག་ང་འགྲོ་གི་ཡིན་ཟེར་ན་ཡང་བཏང་གི་མི་འདུག་རང་སྨྱོ་འདུག་ཨ། ངས་རང་ཁྲལ་བྱས་ལྷན་རྒྱས་གཉིས། ཆུག་རེད། ལྷན་རྒྱས་གཉིས། ཨ་ལས་ཞལ་རྫུན་མ་སྐྱོན་ད། ཁྱེད་རང་ཚོ་ང་ཚོའི་ཁང་པ་ཐོག་ལ་བབས་མ་སོང་ངས་ལ། མོ་རང་ཡོད་ན་ང་བློ་འགྲོ་གི་མི་འདུག་རང་ཡོད་ན་ང་བློ་འགྲོ་གི་མི་འདུག་ཨ་ཁུ་ལགས། ཁྱེད་རང་གན་རྒྱ་བཞག་གནང་མཁན་ཡིན་པས། ག་རེ་གན་རྒྱ། ད་གིན་ཁྱེད་རང་གིས་གན་རྒྱ་བཞག་གནང་གི་ཡིན་གསུང་གི་འདུག་ངས་ད་ག་སེ་ལབ་ཡིན། ད་གིན་དང་ད་ལྟ་རྦད་དེ་ལོགས་ཀ་རེད། དེ་ཚོ་ཕྱིན་ཚར་བའི་གནས་ཚུལ་རེད། གང་ལྟར་ཁང་པ་ག་འདྲས་བྱུང་ནས་ང་སྣང་བ་འགྲོ་གི་མི་འདུག་དགོས་ཡ་མི་འདུག་ང་མི་དགོས། འོ་ཡ། ང་གཉིས་འགྲོ། པཱ་ལགས། པཱ་ལགས། བཀའ་མོལ་གནང་ཚར་ནས་ལམ་སང་འགྱུར་ལྡོག་བཏང་ན་ཡག་པོ་ཨེ་ཡོད། སྐད་ཆ་ག་དུས་བྱས་སོང་། སྐད་ཆ་བཤད་པ་དངུལ་ཡོད་པས། ཁྱི་སྨྱོ། ཨ་ཁུ་ལགས། ཨ་ཁུ་ལགས། ཞའོ་ཁྲེང་ཙི། ཨ་ཅག་ལགས། ཨ་ཁུ་ལགས་ཁོང་ཐད་སོང་ཨ། ངས་ཁྱེད་རང་ལ་ངོ་སྤྲོད་ཡག་པོ་ཞུས་ནས་ཡོང་འདུག་གས་ལ། མོ། ཨ་མ་ལགས། ཕེབས་ཚར་བ་རེད་ཟེར། ལྟ་ཡ་ག་རེ་ཡོད་པ། ནང་ལོག་འགྲོ། རྦད་དེ་མ་སྐྱིད་བཟོས་སོང་། ད་འདི། ཙི་ད་ག་རེ་བྱས་པ་རེད། སུན་ཅེ་ཚིག་མ་བཟང་གོ། ན་ཚོད་འགྱུར་བའི་མི་གཉིས་ཐུག་ཤག་ཁྱད་མཚར་བྱས་སོང་། གལ་ནི་མ་རེད། རྗེས་མ་རང་འཚོལ་ག་ཡོང་གི་གོ། རྗེས་མ་ཞོག་ན། ཡོ་ཡོ། ཨ་མ་ལགས། ངས་བྱས་ཆོག་ངས་བྱས་ཆོག་ཉི་མ་ནུབ་ནས་ཤར་བ་རེད་པས། ཨ། ང་རོགས་པ་བྱེད་ག་བྱེད། ཨ་མ་ལགས་ནི་ག་རེ་གསུང་གི་ཡོད་རེད། ལོ་མང་པོ་འདི་གས་དེའི་ཟས་དེའི་བཏུང་། ལས་ཀ་ཏོག་ཙམ་བྱེད་དགོས་བྱུང་། ད་རེས་རང་ག་རེ་བསམ་བྱུང་ཨ། དོན་དག་རེ་ཅིག་ཡོད་པས་ཤོད་ད། ཨོ་མེད་ཨ་ནེ་ལགས། ག་གེ་ཅིག་མེད། མེད། ཨོ། ང་ཡིད་ཆེས་མི་འདུག་ཨ་ནེ་ལགས་ཁྱེད་རང་གསུངས་དང་། ཨ་ཅག་དང་ལི་ཏཱ་ལུང་ཟེར་མཁན་དེ་འཁོན་འགྲས་ག་འདྲས་སེ་བྱུང་བ་རེད། དེའི་སྐོར་བཤད་དགོས་བྱུང་ན་ཞེ་དྲག་བཤད་ཡ་ཡོད་རེད། ཁྱེད་རང་གསུངས་དང་། ང་ཉན་ལོང་ཡོད། ཉན་ལོང་ཡོད། བྱས་ན་ངས་རང་ལ་བཤད་འོ། ང་ཚོའི་མི་ཚང་ལ་མི་ཚེ་ཉུང་ཉུང་རེད། ཨ་ནེ་ལགས། ཨ་ནེ་ལགས། ངས་ཨ་ཅག་དང་ལི་ཏཱ་ལུང་འཁོན་འགྲས་ག་རེ་ཡོད་རེད་ཞུ་གི་ཡོད། པཱ་ལགས་སྐོར་གསུངས་བྱས་ག་རེ་གནང་ག་རང་གི་ཨ་ཅག་ཨེ། དངོས་གནས་དཀའ་ལས་རྒྱག་ཡོད་རེད་ད། སྤུ་གུ་གཉིས་གསོ་དགོས། ཨ་ནེ་ལགས། ཁྱེད་རང་ངའི་མིག་ལ་གཟིགས་དང་། ཨ་ཅག་དང་ལི་ཏཱ་ལུང་འཁོན་འགྲས་ག་རེ་ཡོད་རེད་བཀའ་འདྲི་ཞུ་གི་ཡོད། བྱས་ཙང་འཁོན་འགྲས་ག་རེ་ཡོང་གི་རེད། ཨ་ཅག་ལི་ལགས་ཐུག་ཙང་ལམ་སང་ཁང་པ་མི་དགོས་ས་ཕྱོགས་ག་རེ་ཡོད་རེད་ལགས། མོ་རང་ཉོ་ནི་ཡོད་པ་རེད། ང་ཁང་པ་གཏན་ནས་དགོས་ཡ་མི་འདུག་འདི་འདྲས་གནང་དགོས་ཡ་འདུག་གས། ཁང་པ་ཡག་པོ་ཞིག་འདུག་ཨ། ངས་ད་དུང་སྒོ་རའི་ནང་གི་མི་ཚང་མ་འོས་སྦྱོར་ཞིག་བརྩིས་ཡོད། མུ་མཐུད་གྲོང་པ་ཁྱིམ་མཚེས་བྱས་བྱུང་ན་ཡག་ཤོས་རེད་པ། སུ་དང་གྲོང་པ་ཁྱིམ་མཚེས་བྱས་ན་འགྲིག་རེད། མོ་རང་མཉམ་དུ་བྱེད་འདོད་མེད། ཨ་ཙི། ཁྱེད་རང་གཉིས་ལོ་30་ཐམ་པ་ཏག་ཏག་ཉིན་ལྟར་ཞལ་རྩོད་སྐྱོན་བྱས་ཡང་སྙིང་འཁོན་འགྲས་ག་རེ་ཡོད་རེད་གསུངས་པ་ལ། སེམས་སྡུག་ས་ག་རེ་ཟིག་རེད། ང་གཉིས་བར་གནས་ཚུལ་རང་གིས་ཤེས་མ་རེད། ང་གཉིས་བར་འཁོན་འགྲས་འདི་ཆུ་མོ་སྐྱུར་པོ་ནང་བཞིན་ཇི་སྲིད་བར་དུ་བརྟན་པོར་གནས། ཨ་ཙི། རླུང་རྟ་ཆག་དགོས་རྒྱུ་ལ། རྗེས་མ་ནས་ང་ཚོ་ནང་སྒོ་ཐོན་དུས་གཉེར་ཚེ་ཅི་ཡག་ལོས་བལྟ་དགོས་འདུག་ཨ། ཞུས་ཙང་། མི་འདི་འདྲས་ཐུག་དགོས་རྒྱུ་ལ་ག་པར་ཕྱིན་ནའི་ཐུག་གི། ཁྱེད་རང་གཉིས་ལས་འཕྲོ་ཡོད་པའི་རྟགས་རེད། ད་དུང་འདི་འདྲས་ལམ་ཞུ་གིན་ད། རྨོ་ལགས། རྨོ་ལགས། ཨོ། ཨ་ཙི། ཁང་པ་གསར་པ་ལྟ་ག་ཕྱིན་པས་ནི། ཡང་པོར་ཏོ་སྨྱོན་པོ་དེ་ཐུག་བྱུང་། ད་ག་ར་བོ། ཨ་མ་ལགས། ཁྱེད་རང་འདི་འདྲའི་ནང་ན་ཁྱོན་ནས་ཡོང་མ་རེད། ཨ་ཁུ་ལགས་ཐུག་ཙང་ཁང་པ་དེ་གཡུག་བཞག་ན་ག་པར་ཡོང་གི་རེད། ཁྱེད་རང་གིས་ཡག་པོ་ཅིག་གཟིགས་དགོས་རེད། བྱས་ཙང་གཅུང་མོས་བཤད་པ་ད་ག་རེད། ཁང་པ་ཉོ་ས་དོན་དག་ཆེན་པོ་རེད་པ། ཁྱོན་ཡོངས་ལ་གཟིགས་དགོས་རེད་ཡ། གོང་ཚད་དང་ས་བབ་བྱས་ད་དུང་སྡེ་ཁུལ་གྱི་སྤུས་ཚད་ལ་གཟིགས་དགོས་རེད། ཨ་ཁུ་ལི་ལགས་ཐུག་པ་ད་ག་གཡུག་བཞག་ན་ག་པར་ཡོང་གི་རེད། ཁང་པ་ཉོ་ཡ་ད་ག་རེའི་ཆེད་དུ་རེད། ང་རང་སྐྱིད་པོ་ཡོང་ཡག་ཆེད་དུ་རེད། ཡིན་ནའི་པོར་ཏོ་སྨྱོན་པ་ཐུག་ན་ང་སྐྱིད་པོ་ག་འདྲས་བྱེད་དགོས་རེད་ཨ། ཙི། བཀའ་མོལ་འདི་འདྲའི་མ་གསུངས་དང་། ཨ་ཙི། ད་ཅི་ཅི་ཤུ་ཤུ་ཤུ། ཁང་པ་ཡག་པོ་ག་ནས་ཉོ་ཉོ་རེད། ཡིན་གཅིག་མིན་ནས་ཉོ་དགོས་ཡ་ག་རེ་ཡོད་རེད། དེ། མ་གཞི་ནས་ང་ཕའི་གམ་མི་འདུག་གཟིགས་ག་མ་ཐེབས་པ་ཡག་པོ་མི་འདུག་ག་རེ་གསུངས་རེད། ལྟོས་དང་། རང་མུ་མཐུད་ཁང་པ་འཚོལ་ག་རྒྱུགས་ལ། གོ་བྱུང་ངས་མེ་ལི། དེ། རྩ་དོན་ཅི་ཡོད་ད། ལགས་སོ་ལགས་སོ། ངས་ཁྱེད་རང་སྐད་ཅིག་ཞུ་ཆོག་འོ་འདུག་སེ་བྱེད་ད། འོ་ཡ། ད་བུ་ལ་སྐུ་ངལ་གསོ་བ་དེ། ཨ་རོ། ཡང་ག་རེ་བྱས་སོང་། ཁང་པ་ལྟ་ག་འགྲོ་དུས་ཨ་ཁུ་ལི་ལགས་ཐུག་སོང་། ཨ་ནི་མ་འཇོམས་གནང་བ་རེད། འོ་ཙི། ག་རེ་བྱས་ས་ཅག་འཚམ་པ་ཞིག་མི་འདུག་གས། ཚང་མ་དེ་འདྲས་ག་འདྲས་ཟེར་བ་རེད། ས་བབ་ཡག་ག་གོང་ཚད་འཚམ་པ་དགོས་གི། ང་ཚོའི་རྨོ་ལགས་ནི་དེའི་བརྒྱུད་ནས་སྤོ་འདོད་གནང་གི་མི་འདུག་ཨ། ང་ཚོའི་ནང་ལ་བུ་མོ་བཞི་དང་བུ་གཅིག་ཡོད་ཙང་ཉུང་ཤོས་ནས་ཉལ་ཁང་བཞི་དགོས་རེད། ཨ་མ་ལགས་ཀྱིས་ནི་ཡང་གོང་ཚད་ནས་མ་བརྒལ་བྱེད་གསུང་གི། དགོས་དོན་ནི་སྤུས་ལེགས་དགོས་ཡོད་གསུང་གི། ད་དེ་འདྲས་ག་པར་འཚོལ་ག་འགྲོ་རེད། ཁྱོ་ག་འཚོལ་ལས་ཁག་ག་ཏོག་ཙམ་ལྟ་དུས་ཡུལ་ལུང་དབང་སྡེ་ཁུལ་འདི་འཚམ་ཤོས་རེད་ཤག་དེ་འདི་ཡིན་དགོས་ཆོག་ཡིན་ནའི་ཨ་མ་ལགས་ནི་ག་དུས་ནས་གྲོང་པར་སྐུ་རླུང་བཞེངས་བཞུགས་བྱས། མ་གཞི་ནས་ང་ཚོ་མཉམ་དུ་རྒྱུན་རིང་པོ་འདི་འདྲས་ཤི་བ་རེད། གྲོང་པ་རྙིང་པ་མུ་མཐུད་མཉམ་དུ་བསྡད་ན་ཡག་པོ་ཞིག་འདུག་ཨ་ཡ། ཡང་སྐབས་དེ་དུས་ངོ་མ་ཤེས་པ་ཞིག་དང་ཐུག་རྗེས། ང་ཡི་དགའ་མི་འདུག་ཨ་ཅག་ཨ་ཙི་ཚུར་ཁ་ལོག་ད། ངའི་མིག་ལ་བལྟས་བྱས་ཤོད་ད། རང་མིག་ལ་བལྟས་བྱས། བྱ་བ་བཟང་པོ་ག་རེ་ཡོད་རེད། ཨ་ཅག་རང་ཡང་ཁོང་ཚོ་དང་ཁ་བྲལ་འདོད་མེད་པ་འདྲ། དེ་ཁ་བྲལ་འདོད་མེད་དགོས་ཆོག་ང་ཚོ་མཉམ་དུ་གྲོང་པ་བྱས་ནས་ལོ་30་ལྷག་ཕྱིན་པ་རེད། དེ་འདྲས་དངོས་གནས་ཡིན། ལས་འཕྲོ་ཟབ་མོ་ཞེ་དྲག་རེད་ད། ཁ་བྲལ་ལོས་བཟོ་གི་རེད་པས་ཨ། ཨ་མ་ལགས་ནི་ཟེར་ཟེར་དེ་འདྲས་གནང་གི། ངས་ཨ་ཅག་རང་བཤད་འོ། ང་རང་ཚོའི་རྨོ་ལགས་དང་ཨ་ཞང་ལགས་བྱས། ད་དུང་ང་ཚང་མ་ཁོང་ཚོ་དང་ཁ་བྲལ་འདོད་མེད། ད་ལྟ་ཨ་ཅག་རང་རྒྱབ། ཨ་ལས། དངོས་གནས་དེ་འདྲས་རེད་པས་ཨ། ཤི། ང་ནི་བསམ་ཚུལ་དེ་འདྲས་ཡོད་པ་ང་རང་གཅིག་པོ་རེད་བསམ་གྱི། དེ་ད་ངས་རང་གཅིག་བཤད་འོ། དངོས་གནས་བྱས་ན་ཁོང་ཚོའི་ནང་སྒོ་འགྲམ་བརྡ་ཁྱབ་དེ་ངས་བཞག་པ་ཡིན། རེད། བྱས་ན་ངས་ཨ་ཅག་རང་གཅིག་བཤད་འོ། དངོས་གནས་བྱས་ན་ལི་ཁྲང་། ང་རང་ཚོ་དང་ཁ་བྲལ་འདོད་མི་འདུག་ཨ། དངོས་གནས་རེད་པས། ཡ། བྱས་ན་རང་གིས་ག་འདྲས་ཤེས་བྱུང་།